གི་ལོ་100་མ་ཟིན་ཙམ་གྱི་ལ་དབང་བསྒྱུར་བའི་དེ། དེ་ནས་མིང་རྒྱལ་རབས་ཟེར་དེ་གི་མགོ་རྟིང་སློག་རེད་བ། མིང་རྒྱལ་རབས་དེ་རྒྱལ་ཁབ་ཁོའི་མིང་ལ་མིང་རྒྱལ་རབས་བྱས། དུས་ཚོད་དེ་ཕྱི་ལོ་1368། ད་ཡོན་མགོ་རྟིང་སློག་པ་ནས་བརྩི་དགོས་རེད་བ། ནས་ཕྱི་ལོ་1644་གི་བར་ལ། ད་དེ་ལོ་མང་བ་འདུག་བ། ད་མིང་རྒྱལ་རབས་ཀྱི་རྒྱལ་པོ་ཁོ་རང་གི་རུས་རྒྱུད་དེ་ཀྲའོ་ཡིན་ས་རེད། ཀྲའོ་ཡང་ཀྲང་འདྲ་བོ་ཅིག་ཟེར་གི་འདུག་བ། ཁོ་རང་མིང་ངོ་མ་དེ། རྒྱལ་རྒྱུད་འདྲ་བོ་དེ་མ་ཕ་རྒྱལ་17 18་ཀྱི་བརྩི་གི་འདུག་ཨ་ནི་རུས་དེ་ཀྲའོ་བྱས། ཚང་མ་ལ་ཀྲོའུ་ཡང་ཀྲང་དང་ཀྲོའུ་ཧྥུ་ཀྲང་དང་ཀྲོའུ་ག་རེ་ཡིན་ན་མར་སྦྱར། ཨ་ནི་རྒྱལ་པོ་ཁོ་རང་གི་རྒྱལ་སྲིད་དེ་གི་ཟེར་ན་ད་དེ་མིང་དེ་ཁྱིམ་ཚང་ཅིག་འདུག་ག་འདྲ་ལབ་དགོས་ན་ང་ཚོ་བོད་སྐད་ནང་ལ། དཔེར་ན་ཁོ་རང་ཚོ་རྒྱལ་པོ་དང་པོ་དེ་ལ་ཧོང་ཝུ་ལབ་རེད་བ། ཧོང་ཝུ། སི་ལུ་ཟེར་གྱི་ལྕགས་ཀྱི་རྩེ་ཡོད་རེད། ཕལ་ཆེར་ད་དེ་གི་བཟོ་ལྟ་ནང་ཡིན་ས་རེད། ཧོང་ཝུ་ཟེར་དེ་ད་ཁོ་རང་ཚོ་རྒྱལ་པོ་དང་པོ་དེ་གི་ཆབ་སྲིད་ལོ་ག་ཚོད་བསྐྱངས་ཡིན་ན་ཁོ་རང་ལ་ཨ་ནི་ཧོང་ཝུ་ཟེར་ད་ཧོང་ཝུ་གི་སི་ལུ་གཅིག་གཉིས་ཟེར་བརྩི་གི་འདུག་བ། རྒྱལ་རབས་17་པོ་ཚང་མ་གི་རུས་མིང་དེ་ཀྲོའུ་བྱས། རྒྱལ་པོ་བྱས་པའི་གནས་སྐབས་ཀྱི་ད་མིང་གི་ཡོད་རེད། དེ་མ་འདྲ་བ། མིང་གི་རྒྱལ་ས་དེ་ཐེངས་མ་གཉིས་ཙམ་སྤོས་ཡོད་ས་རེད་བསམ་གི་འདུག་ཅང་སུའུ་གི་ནན་ཅིང་ཟེར་ཡ་དེ་བྱས། དེ་ནས་རྗེས་སུ་པེ་ཅིང་ནས་ཚུར་སྤོས་ནས། ད་དེ་ནས་ཆིང་རྒྱལ་རབས་རེད། ཆིང་ཟེར་ང་ཚོ་ཁ་སང་གོང་མ་ཆིང་ཧྲོ་གཅིག་ལབ་ཡོད་རེད། དེ་མ་རེད། ད་དེ་གཉིས་མིང་དག་སྐད་འདྲ་གི་མི་འདུག་ཁ་ཤས་ཡང་ཅིན་དང་ཀྲའོ་དང་མང་པོ་གཅིག་ཁོ་རང་ལོ་300 400 སྟོང་ཕྲག་སྔོན་གྱི་ཡོད་ན་ཡང་མིང་དེ་གཅིག་པ་གཅིག་རྐྱང་ལབ་ཡོང་གི་འདུག་ད་ད་ལྟ་འདི་ང་ཚོ་ཆིང་ཟེར། དབྱིན་ཇི་དང་ཡིན་ན་སྒྲ་འདྲ་གི་མི་འདུག་དག་ཆ་འདྲ་གི་མི་འདུག་བོད་པ་གི་གློག་བརྙན་དེ་ཚོ་ནང་མན་ཆིང་འདྲ་བ་ཅིག་ལབ་བསྡད་ཀྱི་འདུག་བསམ་སོང་། གང་ལྟར་ང་ཚོ་མན་ཇུ་ཟེར་དེ་རེད་བ། མན་ཇུ་རེད་ཡ། འོ་དེ་གི་ཕྱི་ལོ་1644་ནས་ཕྱི་ལོ་1911་གི་བར་དུ། ད་ཕལ་ཆེར་ལོ་300་ལྷག་ཙམ་ཅིག་རྒྱལ་ས་དེ་པེ་ཅིན་བྱས། ད་དེ་གོང་མ་འདྲ་བོ་དེ་བརྩི་སྟངས་ཁ་ཤས་ཡོང་གི་འདུག 12 13། ཁོ་རང་ཚོ་ཕ་ཡུལ་ནས་རྒྱལ་པོ་ཡིན་བསྡད་མཁན་གྱི། ད་དེ་ནས་ནི་ཚུར་བརྩིས་པ་ཡིན་ན་ཕལ་ཆེར་བརྒྱ་ཐོག་འདྲ་13་ཙམ་ཆགས་ཡོད་ས་རེད། མཐའ་མ་གི་1911་ཅ་ཧྭ་གསར་བརྗེ་ཟེར་དེ་གི་བར་དུ་ལ། མིང་རྒྱལ་རབས་ལས་ཆིང་རྒྱལ་རབས་ཀྱི་དབང་བསྒྱུར་བའི་དུས་ཡུན་གྱི་ལོ་ཚོད་དུ་རིང་བ་འདུག་བ། ཡིན་ན་ཡང་རྒྱལ་པོ་ཉུང་བ་ཡོད་རེད། དེ་ག་རེ་ཟེར་ན་ཕལ་ཆེར་ཆིང་རྒྱལ་རབས་ཀྱི་རྒྱལ་པོ་ཁ་ཤས་ཀྱིས་ལོ་60 70་དེ་འདྲ་སྲིད་བཟུང་ཡོད་ཟེར་བ། ཁང་ཤི་དང་ཆན་ལུང་ཟེར་འདི་ཚོ་གིས་ལོ་60་ལྷག་ཙམ་དེ་འདྲ་སྲིད་དབང་བཟུང་ཡོད་ཟེར་བ། ད་དེ་འདྲ་ཅིག་ཡར་བརྩི་ཡོང་དུས་མི་ཉུང་ཉུང་ཡིན་ན་ཡང་ད་དུས་ཚོད་དེ་མང་པོ་ཞེ་པོ་ཅིག་ཟ་འགྲོ་གི་ཡོད་རེད་བ། ཁོ་ཚོ་ལ་རུས་མིང་འདྲ་བོ་ག་འདྲ་ཡོད་ན་ངས་ཡག་པོ་ཤེས་ཀྱི་མི་འདུག་སྤྱིར་བཏང་གི་ཁོ་རང་ཚོ་གི་མིང་འདི་འདྲ་མི་འདྲ་རེད་ཤག་དཔེར་ན་ཁང་ཤི་དང་ཆན་ལུང་ཟེར་འདི་ཚོ་དེ་སྲིད་དབང་བཟུང་བའི་སྐབས་ཀྱི་མིང་ཆགས་ཡོད་རེད་བ། བཏགས་མིང་ཟེར་ན་འདྲ། ད་གོ་གནས་ཀྱི་མིང་ཟེར་ན་འདྲ། རྒྱལ་པོའི་མིང་འདྲ་བོ་ཅིག་ཨ་ནི་ཟུར་དུ་ལ་ཁོ་རང་ཚོ་ལ་མིང་རེ་རེ་ཡོད་རེད། རྒྱ་རིགས་དེ་ཚོ་ཡིན་ན་རུས་མིང་དེ་མིང་གཅིག་དེ་གཅིག་པ་སླེབས་ཡོང་གི་རེད་བ། ད་གཉིས་པ་དེ་ལོགས་ཀ་ཆེར་མེད་དེ། དང་པོ་དེ་རུས་པ་ཀྲོའུ་ཡིན་ན་ཚང་མ་ཀྲོའུ་བྱེད། ཁོ་ཚོ་ལ་དེ་འདྲའི་རང་ཡོད་པའི་བཟོ་ལྟ་མི་འདུག་མིང་དེ་འདྲ་མི་འདྲ་རེད་ཤག་ཁོ་རང་གི་མིང་ངོ་མ་དེ་ཡང་། དེ་ནས་ངས་སྔོན་མ་ཁང་ཤི་གི་ལྟད་མོ་ཅིག་བལྟས་ཡིན་པ། བོད་སྐད་ནས་ཚུར་བསྒྱུར་གྱི་ཡོད་གློག་བརྙན་དེ། དེའི་ནང་ལོགས་ལ་ཁང་ཤི་གི་ཨ་མ་དེ་གིས་ལབ་ན། ད་ཁོ་ཚོ་གི་མི་རྒྱུད་འདྲ་བོ་དང་ཨ་ཞང་ཅོ་ལོ་ཡིན་ན་ཅི་ཡིན་ཟེར་གི་འདུག་ཨ་ཞང་ཅོ་ལོ་ཟེར་དེ་ཅི། ཤིང་སྡོང་གི་ཤིང་ཐོག་འདྲ་ཟ་ཡག་གི་མིང་བཟོ་འདྲ་ཅིག་འདུག་ད་ཨ་ཞང་ཅོ་ལོ་དེ་མིན་འགྲོ་བསམ་གི་ཡོད། དེ་ཚོ་ང་ཚོ་བོད་འབྲེལ་བ་ཞེ་པོ་ཆགས་དུས་ད་ཡོད་ག་ལ་ཡོང་གི་རེད་བསམ་གི་འདུག་ད་དེ་གི་རྗེས་ལ། རྒྱ་ནག་མི་སེར་རྒྱལ་ཁབ་འདྲ་ཟེར་གི་འདུག་བོད་ཡིག་ནང་ལོགས་ལ་བོད་སྐད་ནང་ལོགས་ལ་ད་ཀྲུང་ཧྭ་མིན་གོ་ཟེར་ཡ་དེ་མིན་འགྲོ་བསམ་གི་འདུག 1911་ལོ་ལ་མན་ཆིང་རྒྱལ་རབས་དེ་མགོ་རྟིང་སློག་ཡོང་དུས་ཀྲུང་ཧྭ་མི་སེར་རྒྱལ་ཁབ་ཟེར་ཡ་དེ་2012་ལོ་བཙུགས་རེད་བ། ཉིས་སྟོང་ག་རེ་ཟེར་1912་ལོ། 12་ནས་1949་གི་བར་དུ་ལ་བཞག་དགོས་ཀྱི་རེད་བསམ་གི་འདུག་ད་དེ་གི་སྲིད་འཛིན་འདྲ་བོ་དེ་མི་ཐོག་ག་ཚོད་བཞག་བྱུང་ན། དང་པོ་དེ་སུན་ཀྲུང་ཧྲེང་བྱས། དེ་ནས་ཡོན་ཧྲི་ཁེ་བཞག་དེ་ནས་གཞུག་ལ་ཅང་ཅེ་ཧྲི་ཡིན་པའི་བཟོ་འདྲ་བོ། ད་དེ་ནས་བརྒྱུད་རིམ་མང་པོ་ཡོད། ད་དེ་ཚོ་ཚང་མས་ཤེས་དགོས་ཀྱི་རེད་བསམ། གློག་བརྙན་བལྟས་བསྡད་དུས། 1949་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དབུ་བརྙེས་ནས་སྲིད་འཛིན་ ཀྲུང་ཞི་དང་པོ་མའོ་ཀྲུའུ་ཞི་ནས་བྱས་ནས་མར་ད་ལྟ་ཞི་ཅིན་ཕིང་གི་བར་དུ་ལ་ད་དེ་ཚང་མས་ཧ་གོ་གི་ཡོད་ཀྱི་རེད། ངས་ད་ར་མགྱོགས་འབྲི་བ་བྱེད་ཀྱི་ཡིན། ལོ་ཚིགས་དེ་དུས་ཚོད་བྱུང་ན་ཏོག་ཙམ་ཅིག་མར་དང་པོ་ནས་ག་ལ་ཡང་བསྐྱར་མར་ཅིག་འབྲི་ཡ་ཡིན། ཨོ་ཡ། ད་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་བར་ལ་དུས་ཚོད་གོང་བསྒྲིགས་ནས་མཚུངས་བསྡུར་ཅིག་བྱས་ཡིན་ཏེ། གམ་ནས་ཡར་བྱས་ན་དེ་གོ་བདེ་ཡོད་ས་རེད་བསམ་འདུག་དང་པོ་ནས་ཕྱི་ལོའི་སྔོན་དུ་བྱས་ཟེར་ཡོང་དུས་ཁ་ཤས་དེ་ཚོ་ཡང་འཁྲུག་བསྡད་ཡོད་ས་རེད། ད་ད་ལྟ་ནས་འགོ་བཙུགས་ནས་ཡར་བརྩིས་ན་དེ་ནས་ཡར་ཡར་ཡར་བློ་ཁ་མཐོ་རུ་འགྲོ་དགོས་རེད་བ། དེ་ཡག་ས་རེད་བསམ་གི་འདུག་ད་ཐོག་མར་དེ་རྒྱ་ནག་གི་མན་ཇུ་ནས་འགོ་བཙུགས་ན་འགྲིག་གི་རེད། ད་ད་ལྟ་དེ་ཚོ་ནི་མི་དགོས་པ་བྱེད། མན་ཇུ་དེ་ཕྱི་ལོ་1664ནས་ཕྱི་ལོ་1911གི་བར་ལ་རེད་འདུག་བ། དེ་དང་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་དགའ་ལྡན་ཕོ་བྲང་གཉིས་དོན་མཉམ་པོ་ཡོད་རེད། ཐོག་མར་བཙུགས་པའི་གནས་སྐབས་དེ་དགའ་ལྡན་ཕོ་བྲང་ལོ་གཉིས་ཀྱི་སྔ་བ་འདུག་བ། མན་ཇུ་ལོ་གཉིས་ཀྱི་འཕྱི་བ་འདྲ་བོ། དེ་ཡང་མན་ཇུ་ཁོ་རང་གི་རྒྱལ་ཐོག་གོང་མ་དེ་གི་ད་དེ་སྔོན་ནས་ཡོད་རྒྱུ་རེད། ད་གང་ལྟར་ང་ཚོ་རོབ་ཙམ་བརྩིས་པ་ཡིན་ན་མན་ཇུ་དང་དགའ་ལྡན་ཕོ་བྲང་གཉིས་འདི་ཕལ་ཆེར་འདྲ་བོ་འདྲ་བོ། ད་ལོ་གཅིག་ཕྱིན་ན་ཁྱད་མེད་མེད་ཟེར་གྱི་རོ་ལོ་མཉམ་རེད་ཟེར་གྱི་ན་ཕལ་ཆེར་འགྲིག་གི་རེད་བསམ་གི་འདུག་དེ་ནས་ཚད་དེ་བལྟས་ཚེ་ད་དགའ་ལྡན་ཕོ་བྲང་མར་རིང་བྱུང་བ་རེད་བ། ལོ་བཅུ་ཕྲག་ཁ་ཤས། ད་རྒྱ་ནག་ཆིང་གི་སྒང་ལ་མིང་རེད་བ། མིང་གི་ཕྱི་ལོ་1368ནས་1644གི་བར་ལ་དབང་བསྒྱུར་བ་ཡིན་དུས་དེའི་གི་རིང་ལ་ང་ཚོ་བོད་ཀྱི་རྒྱལ་རབས་འདྲ་བོ་དེ་གསུམ་ཚུད་འགྲོ་གི་འདུག་ཕག་གྲུ་གཅིག་རིན་སྤུངས་གཅིག་གཙང་པ་གཅིག་འདི་གསུམ་གྱི་དུས་སྐབས་དེ་རྒྱ་ནག་གི་མིང་རྒྱལ་རབས་ཀྱི་དུས་སྐབས་ཆགས་འདུག་ཕག་གྲུ་དང་ཨ་ནི་མིང་གཉིས་འདི་ཡང་བྱེད་དུས་ཕག་གྲུ་དེ་ལོ་19ཙམ་ཅིག་གི་སྔ་ཡོད་རེད། ཕག་གྲུ་སྲིད་དབང་དེ། ཕག་གྲུ་གི་སྲིད་དབང་བཙུགས་ནས་ལོ་19གི་རྗེས་སུ་མིང་རྒྱལ་རབས་དབུ་བརྙེས་ནས། ད་དེ་ནས་ང་ཚོ་ཕག་གྲུ་གི་རྗེས་ལ་རིན་སྤུངས། རིན་སྤུངས་རྗེས་ལ་གཙང་པ་རེད་བ། མདོར་ན་དགའ་ལྡན་ཕོ་བྲང་བཙུགས་ནས་ལོ་གཉིས་ཀྱི་བར་དུ། 1644གི་བར་དུ་མིང་བཙུགས་ཡོད་ཡིན་དུས། དེ་གི་ནང་ལོགས་ལ་ད་ང་ཚོ་གི་རྒྱལ་རབས་འདྲ་བོ་དེ་གསུམ་ཐམ་པ་འདུས་འགྲོ་གི་འདུག་ཟེར། ད་ཡང་རྒྱལ་རབས་དེ་སྤྱི་བཏང་གི་ཆ་ནས་ང་ཚོ་བོད་ཀྱི་ས་སྐྱ་གི་དུས་རབས་དང་དུས་མཉམ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཡོན་རྒྱལ་རབས་ཟེར་ཡ་དེ་ཕྱི་ལོ་1271ལོ་དབུ་བརྙེས་པ་དེ་ཡོངས་གྲགས་བརྩི་གི་ཡོད་རེད། ཡིན་ན་ཡང་ང་ཚོ་ས་སྐྱ་གི་སྲིད་དབང་དེ་དེ་ལས་ཡང་སྔ་ཙམ་བརྙེས་པ་རེད། ཕྱི་ལོ་1253། ང་ཡིན་ན་53ལ་ངོས་འཛིན་བྱེད་ཀྱི་ཡོད། ད་ཏོག་ཙམ་ཏོག་ཙམ་བོད་ཀྱི་ལོ་རྒྱུས་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ཡོན་རྒྱལ་རབས་ལས་ས་སྐྱ་དེ་སྔ་བ་རེད། དེ་ནས་ཡོན་རྒྱལ་རབས་དེ་ཕྱི་ལོ་1368ལོ་ལ་མགོ་མཇུག་ལོག་པ་རེད། དེ་ཡིན་ཙང་དུས་ཡང་ས་སྐྱ་དེ་སྔོན་ལ་མགོ་མཇུག་ལོག་སོང་བ་རེད། ཕྱི་ལོ་1349ལོ་ལ་ཕག་གྲུ་གིས་ས་སྐྱའི་སྲིད་དབང་འཕྲོག་པ་ཡིན་དུས། ཡིན་ན་ཡང་ད་སྤྱི་ཡོངས་ནས་བརྩི་ཡོང་ན་ཁོ་དུས་མཉམ་འདྲ་བོ་ཅིག་ཁོ་ལོ་མང་པོ་དང་རིང་པོ་ཡིན་དུས་དེ་འདྲའི་རྩིས་བྱས་ན་ཨོ་ཙི་ཆགས་ཡོད་རེད་བ། དེ་ཡིན་དུས་ད་དེ་མན་ཆད་དེ་ང་ཚོ་འགྲིག་བདེ་བོ་ཞིག་འདུག་བ། ཡོན་རྒྱལ་རབས་དེ་ས་སྐྱའི་སྐབས་ལ་བཞག་མིང་རྒྱལ་རབས་དེ་ཕག་གྲུ་རིན་སྤུངས་གཙང་པ་སྐབས་ལ་བཞག་ཆིང་རྒྱལ་རབས་དེ་དགའ་ལྡན་ཕོ་བྲང་དུ་ཕར་སྦྱར་ན། ད་དེ་ནས་ང་ཚོ་བོད་སིལ་བུ་གི་དུས་ཚོད་དེ་ཧ་ཅང་གི་ལོ་མང་པོ་རེད་བ། ང་གི་བོད་སིལ་བུ་གི་གནས་སྐབས་དེ་ཕྱི་ལོ་895་96ནས་འགོ་བཙུགས་ཡོད། ད་དེ་ལོ་ཚིགས་ལོ་རྒྱུས་མང་ཏོག་ཙམ་འདྲ་མི་འདྲ་ཡོད་རེད། ཁོ་རྒྱུ་མཚན་བསམ་བློ་བཏང་སྟངས་ཀྱི་ཆ་ནས་ཡོངས་གྲགས་སུ་སྐད་ཡོད་མ་རེད་བ། ཕྱི་ལོ་895ནས་ཕྱི་ལོ་1253་4གི་བར་དུ་ལ་མར་བརྩིས་པ་ཡིན་ན། ད་ལོ་ག་ཚོད་རེད་འགྲོ་གི་འདུག་340 ཅིག་ཆགས་ཡོང་གི་རེད་བ། དེ་ང་ཚོ་བོད་ད་སྐད་བརྩི་ཡ་ཡོང་ན་རྒྱལ་རབས་ཟེར་དེ་བོད་སིལ་བུའི་དུས་ཚོད་ཟེར། དེ་གི་ནང་ལོགས་ལ་ད་རྒྱ་ནག་གི་རྒྱལ་རབས་ག་རེ་ག་རེ་ཡོད་རེད་ཟེར་ན། ཅིན་རྒྱལ་རབས་བཅས། ལའོ་རྒྱལ་རབས་བཅས། ཨ་ནི་སུང་ལྷོ་མ་དང་བྱང་མ་བཅས། རྒྱལ་ཁབ་ལྔ་དང་རྒྱལ་ཕྲན་10ཟེར་བ་དང་། འོ་ད་དེ་ཚོ་གི་དུས་རབས་ཚང་མ་དེ་ང་ཚོ་བོད་སིལ་བུ་གི་སིལ་བུ་ལ་གཉིས་ཡོད་པའི་ནང་གི་སྨད་སིལ་ཆད་ཀྱི་འོ་དེ་གི་ནང་ལོགས་ལ་འདུས་འགྲོ་གི་འདུག་ད་དེ་ནས་རྒྱ་ནག་གི་རྒྱལ་རབས་སྐད་གྲགས་ཆེ་གི་ཐང་རྒྱལ་རབས་ཟེར་དེ་རེད། ཐང་རྒྱལ་རབས་དེ་ཕྱི་ལོ་618ནས་འགོ་བཙུགས་པ་བརྩིས་པ་ཡིན་ན། སྲོང་བཙན་སྒམ་པོ་617་ལོར་འཁྲུངས་ཟེར། ད་མང་ཆེ་ཅིག་དེ་ལབ་བསྡད་ཡོད་རེད། ད་གང་ལྟར་དེ་ཡས་མས་ཅིག་ལ་འཁྲུངས་ཡོད་རེད། ག་ཚད་ངེས་ཅན་ཤོད་ན་ལོ་ཁ་ཤས་མ་གཏོགས་ཤོད་སྐལ་ཡོད་མ་རེད། བྱས་ཙང་ཐང་རྒྱལ་རབས་དེ་སྲོང་བཙན་སྒམ་པོ་ནས་བྱས་ནས་ད་སྲོང་བཙན་སྒམ་པོའི་བརྒྱུད་པ་མངའ་བདག་འོད་སྲུང་ནས་མངའ་བདག་དཔལ་འབྱོར་བཙན་གྱི་བར་དུ་ཕལ་ཆེར་བརྩིས་ཡིན་ན་འགྲིག་གི་རེད་བསམ་གི་འདུག་ད་གང་ལྟར་བོད་སྲོང་བཙན་སྒམ་པོ་ནས་བརྩིས་པའི་བོད་བཙན་པོའི་གི་རྒྱལ་རབས་དེ་གི་རིང་ལ་ཐང་རྒྱལ་རབས་ཟེར་ཏེ་དེ་གཉིས་བར་དུས་མཉམ་འདྲ་བོ་རྒྱག་ཡིན་ན་སོ་སོ་འགྲིག་བསྡད་པ་རེད། གོང་དུ་ཞུ་ཡ་དེ་ཚོ་དེ་ང་ཚོ་རྩ་བའི་ཆ་ནས་ཡོངས་གྲགས་དང་དེ་འདྲའི་ཆགས་བསྡད་ཡོད་རེད་ལ། སྤྱིར་བཏང་གི་ཆ་ནས་ང་ཚོ་རོབ་ཙམ་ཤེས་པ་ཡིན་ཙང་དེ་འགལ་བ་ཟེར་གྱི་ཡོད་མ་རེད། ད་སྲོང་བཙན་སྒམ་པོའི་ཡན་ཆད་ཀྱི་བོད་ཀྱི་རྒྱལ་རབས་ཀྱི་ལོ་ཚིགས་དེ་ཞེ་དྲག་གི་དཀོན་པོ་རེད་བ། དེ་གཞི་འཛིན་ས་དང་དེ་འདྲ་ཞེ་དྲག་ཁག་པོ་རེད། དེ་ཡིན་དུས་འདི་རེས་མོས་ཀྱི་འདུག་ང་ཚོ་བོད་ཀྱི་མཁས་པ་ད་ལྟ་བཞུགས་བཞིན་པ་ཐུབ་བསྟན་ཕུན་ཚོགས་ཀྱིས་བརྩམས་པ་རེད་ཟེར་ཅིག་གི་བོད་ཀྱི་རྒྱལ་རབས་ཀྱི་མ་ལོ་ཚིགས་རེས་མོས་བཟོ་གི་འདུག་ཅིག་དེ་ཡག་པོ་འདྲ་བོ་ཅིག་འདུག་ཕལ་ཆེར་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བྲིས་པ་ཡིན་ས་རེད་བསམ་ཡ་ཅིག་འདུག་ག་རེ་ཟེར་ན། མངའ་མཛད་10་དེ་བྲིས་འོང་དུས་མངའ་མཛད་དང་པོ་དེ་ལྷ་བཞག་ཡིན་འདུག་བ། ཁ་སང་ངས་ཞུས་ཡིན་པ་དཔལ་ཚུལ་བསྟན་འབྱུང་བོན་པོ་མཁས་པ་དེ་གིས་དེ་འདྲའི་བསྒྲིགས་ཡོད་རེད་ཟེར་དུས། རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བོན་པོ་དེ་བཞག་ཅིག་ནང་གི་ནོར་བུ་ཁོང་རྣམ་པ་ཚོ་མང་པོ་གསུངས་འདུག་བ། དེ་བྱས་ཏེ་ཕལ་ཆེར་ཁོང་ཡིན་རྒྱུ་རེད་བསམ་སོང་། ཁ་བརྡ་ནང་ལོགས་གསལ་བཤད་ཅིག་འདུག་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བྲིས་པ་རེད་ཟེར་གྱི། ད་ངས་དེ་གཞི་བཞག་བྱས་སྤྱིར་བཏང་གི་གཉའ་ཁྲི་བཙན་པོ་དེ་ཚོ་དུ་ལོ་300་ཙམ་གྱི་ཕལ་ཆེར་ཡར་རིང་དུ་བཏང་ཡིན་འདུག་སྟེ། ད་དེ་གཞི་བཞག་ན་ང་ཚོ་ད་ལྟ་རོབ་ཙམ་ཅིག་རེད་བ། དེ་ལ་འཐད་མི་འཐད་ཀྱི་དཔྱད་པ་བྱེད་མི་དགོས་པ་བྱས་དེ་གཞི་བཞག་བྱས་ནས་དུས་མཚུངས་ཀྱི་བསྒྲིགས་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་དེ་གཞི་བཞག་བྱས་ཡོང་དུས་ཐང་གི་སྔོན་དེ་སུའེ་རེད་བ། སུའེ་རྒྱལ་རབས་དེ་སྤྱི་ལོ་588་ནས་618་ཀྱི་བར་དུ་འཁེལ་ཡོད་པ་ཡིན་དུས་དེའི་གི་རིང་ལ་ང་ཚོ་བོད་ཀྱི་རྒྱལ་རབས་ག་རེ་ག་རེ་འཁེལ་འདུག་ཟེར་ན། སྟག་རི་གཉན་གཟིགས་དང་གནམ་རི་སྲོང་བཙན་གཉིས་འཁེལ་གྱི་འདུག་སྲོང་བཙན་སྒམ་པོའི་ཕ་གནམ་རི་སྲོང་བཙན་དང་དེའི་ཕ་སྟག་རི་གཉན་གཟིགས། ད་རྒྱ་ནག་གི་སུའེ་རྒྱལ་རབས་ནས་ཡར་འགྲོ་དུས་རྒྱལ་རབས་ཆེ་བ་གཅིག་ཅིན་རྒྱལ་རབས་དེ་རེད་བ། ཅིན་རྒྱལ་རབས་དང་སུའེ་རྒྱལ་རབས་གཉིས་ཀྱི་བར་ལ་ད་རྒྱལ་ཕྲན་16་གི་དུས་རབས་དང་ཨ་ནི་ལྷོ་བྱང་གི་དུས་རབས་ཟེར་གྱི་དུས་རབས་འདྲ་བོ་གཉིས་བྱུང་འདུག་བ། ལོ་འདྲ་བོ་དེ་ཕྱི་ལོ་420་ནས་བྱས་ནས་ད་589་ཙམ་གྱི་བར་ལ་བརྩི་གི་འདུག་བ། དེ་འདྲའི་གི་རྒྱ་ནག་གི་བར་སྐབས་ཀྱི་སིལ་བུའི་དུས་རབས་རྒྱལ་ཕྲན་16་དང་ལྷོ་བྱང་གི་རྒྱལ་རབས་ཕྱེ་དེ་དེའི་གི་རིང་ལ་ཨ་ནི་བོད་ཀྱི་རྒྱལ་པོ་སུ་སུ་འཁེལ་འདུག་ཟེར་ན། སྟག་རི་གཉན་གཟིགས་དང་གནམ་རི་སྲོང་བཙན་གཉིས་འདི་སུའེ་གི་སུའེ་རྒྱལ་རབས་ཁ་ཐུག་འཁེལ་སོང་བ། ད་དེ་ནས་ཡར་བརྩིས་དུས་འབྲོང་གཉན་ལྡེ་རུ་དང་ཁྲི་གཉན་གཟུགས་བཙན་དང་ལྷ་ཐོ་ཐོ་རི་གཉན་བཙན་དང་ཁྲི་ཐོག་རྒྱལ་བཙན་དང་ཁྲི་སྒྲ་སྤུངས་བཙན། ཨ་ནི་ཁྲི་བཙན་ནམ་སྐྱ་ཏོ་རི་ལུང་བཙན་ཟེར་ནས་ཚིག་གི་བཙན་ལྔ་གི་སྒང་ལ་འོ་དེ་ནས་གཉིས་ཡར་བརྒྱབ་པ་ཡིན་ན། ད་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་གསུངས་པར་འོག་གི་ཁྲི་གཉན་གཟུགས་བཙན་འབྲོང་གཉན་ལྡེ་རུ་སྟག་རི་གཉན་གཟིགས་གནམ་རི་སྲོང་བཙན་བཞི་དེ་ལས་ནང་གི་ནོར་བུ་དེ་འདྲ་གསུངས་ཡོད་འདུག་དེ་ལྟའི་གཡུང་དྲུང་བོན་གྱི་བཤད་སྟངས་འདྲ་ཡིན་ས་རེད་བསམ་འདུག་གང་ལྟར་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་གི་ནང་ལོགས་ནས་གཉིས་ཡར་བརྒྱབ། ཚིག་གི་བཙན་ལྔ་དེ་མར་བརྒྱབ་ན་ཨ་ནི་ཕལ་ཆེར་ཏག་ཏག་ཆགས་ཡོད་ས་རེད། ད་དེ་ནས་ང་ཚོ་ཆུ་ལ་ལྡེ་བརྒྱད་ཟེར་ཡང་བོད་ལ་རྒྱལ་རབས་ཅིག་ཡོད་རེད་བ། བཙན་པོའི་རྒྱལ་རབས་ནང་ལོགས་ལ། དེ་གི་དུས་ཚོད་དེ་ལ་ད་རྒྱ་ནག་གི་རྒྱལ་རབས་ཁ་ཤས་ཅིག་ཡང་དེ་ནང་ཚུད་འདུས་ཡོང་གི་འདུག་ང་ཚོ་ཚུད་འདུས་ཡོང་མཁན་དེ་ཨ་མ་དེ་ཆེ་དེ་སྔོན་ལ་ལབ་ནས་ཆུང་བ་དེ་ཚུར་བཅུག་ན་ཡག་འདུག་ཡང་རྒྱ་ནག་དེ་ཆེ་བ་ཡིན་དུས་ང་ཚོ་མིང་དེ་སྔོན་ལ་ལབ། དེའི་ནང་ལོགས་ལ་ཕག་གྲུ་དང་རིན་སྤུངས་དང་གཙང་པ་ཚང་མ་དེ་ནས་ཕར་བཅུག་གི་ཡིན་པ། ད་ད་ལྟ་ནི་ང་ཚོ་ཆུ་ལ་ལྡེ་བརྒྱད་དེ་ཆེ་བ་ཆགས་དུས་ཚུར་བཅུག་ན་ཡག་ས་རེད་བསམ་གི་འདུག་ད་ཆུ་ལ་ལྡེ་བརྒྱད་ཀྱི་དུས་རབས་དེ་རོབ་རྩིས་བྱས་ཡོང་དུས། ཕྱི་ལོ་140་ནང་ལོགས་ནས་350་ཙམ་གྱི་བར་དུ་བརྩིས་འདུག་དེ་བརྩིས་ཡོང་དུས་ད་དེ་གི་ནང་ལོགས་ལ་རྒྱ་ནག་གི་རྒྱལ་རབས་ག་རེ་ཚུད་འགྲོ་གི་རེད་ཟེར་ན། ཧན་གྱི་དུས་མཇུག་ནས་བྱས། རྒྱ་གར་གསུམ་གྱི་དུས་རབས་དེ་བྱས། རྒྱ་གར་གསུམ་ལོ་60་ཙམ་མ་གཏོགས་ཡོད་མ་རེད་བ། དེ་ནས་ཅིན་ཤར་མ་དང་ནུབ་མ་གཉིས་ཡོད་བ། འོ་དེ་ཚོ་ཚང་མ་དེ་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་དབང་དུ་བྱས་པ་ཡིན་ན་ཆུ་ལ་ལྡེ་བརྒྱད་ཀྱི་ནང་ཚུད་འགྲོ་གི་འདུག་ད་དེ་ནས་ཡར་འགྲོ་དུས་ང་ཚོ་བར་གྱི་ལེགས་དྲུག་རེད། བར་གྱི་ལེགས་དྲུག་དེ་ལ་ཁོང་གི་ལོ་100་ལྷག་ཙམ་ཅིག་མ་གཏོགས་བཞག་མི་འདུག་ སྤྱི་ལོའི་སྔོན་གྱི་ལོ་38་ནས་སྤྱི་ལོའི་རྗེས་ཀྱི་ལོ་142་ཀྱི་བར་དུ་བརྩི་དུས། ད་དེ་ཡིན་པ་ཆ་བཞག་ཡིན་ན། དེ་གི་དུས་རིང་ལ་ད་རྒྱ་ནག་གིས་ག་རེ་འཁྱེར་ཡོད་ཟེར་ན། ད་གཙོ་བོ་དེ་ཧན་ཆགས་ཡོད་རྒྱུ་རེད། ད་དེ་ཚང་མ་ད་ཧན་ནང་ཕར་འདུས་འགྲོ་གི་འདུག་ཧན་ཁོ་རང་ད་ཡང་རྒྱ་ནག་གི་ལོ་རྒྱུས་ནང་ལོགས་སུ་ལོ་400་ཙམ་གྱི་མ་བརྒྱུད་རིམ་ཡོད་རེད་བ། བྱས་ཙང་ཁོ་རིང་པོ་ཞེ་དྲག་རེད། སྟོད་ཀྱི་སྟེང་གཉིས་འདི་ཡང་ཧན་ནང་མར་ཚུད་འགྲོ་གི་ཟེར་རེད། ད་དེ་ནས་ང་ཚོ་བོད་ཀྱི་གནམ་གྱི་ཁྲི་བདུན་འདི་རེད། གནམ་གྱི་ཁྲི་བདུན་དེ་ཕྱི་ལོའི་སྔོན་གྱི་ལོ་360་ནས་བྱས་ནས་ཕྱི་ལོའི་སྔོན་གྱི་ལོ་84་གི་བར་དུ་ལ་བཞག་འདུག་བ། ད་དེའི་གི་རིང་ལ་རྒྱ་ནག་ནང་ལོགས་ནས་རྒྱལ་རབས་ག་རེ་ག་རེ་འགྲོ་གི་འདུག་ཟེར་ཡོང་དུས། ཆིན་རྒྱལ་རབས་ཡོངས་སུ་རྫོགས་པ་དེ་བྱས། མགོ་ནས་མཇུག་བར་དུ་བྱས། དེ་ནས་ཧན་གྱི་མགོ་སྟོད་དེ་བྱས། དེ་ནས་ཀྲོའུ་གི་སྐབས་དང་ཡང་ན་ཝ་རན་སི་ཊི་རི་ཊི། ད་དམག་འཁྲུག་གི་དུས་རབས་ཟེར་ན་ཕལ་ཆེར་འགྲིག་གི་རེད། རྒྱལ་ཕྲན་དམག་འཁྲུག་གི་དུས་རབས་ཟེར་དགོས་ས་རེད། ད་གང་ལྟར་དེ་ཚོ་ཚང་མ་དེ་ང་ཚོ་གནམ་གྱི་ཁྲི་བདུན་གྱི་ནང་ལོགས་ལ་ཚུད་ཀྱི་འདུག་བ། ཁ་སང་ངས་ཚོད་དཔག་བྱས་ཡས་དེ་དེ་ཅིག་ཡིན་པ། ག་རེ་ཟེར། ད་ལྟ་ཝ་རན་སི་ཊི་རི་ཊི་ཁ་ཐོག་དེ་ང་ཚོ་བོད་ཀྱི་རྒྱལ་ཕྲན་སིལ་མ་12་ཀྱི་དུས་སྐབས་ཡིན་ན་ཅི་ཤེས་ཟེར་དེ་རེད། ད་ད་ལྟ་ངས་རྒན་ཐུབ་བསྟན་ཕུན་ཚོགས་ཀྱི་རྩི་སྟངས་དེ་བྱས་ཡོང་དུས། ཨ་ནི་ཝ་རན་སི་ཊི་རི་ཊི་དེ་གནམ་གྱི་ཁྲི་བདུན་གྱི་ནང་ལོགས་ལ་མར་འཛུལ་སོང་ཨ། ད་དེ་ནས་བོད་ཀྱི་རྒྱལ་ཕྲན་12་དང་སིལ་མ་40་ཟེར་དེ། སིལ་མ་40་དེ་རྗེས་ལ་བཞག་འདུག་བ་གོང་གི། ཨ་ནི་གནམ་གྱི་ཁྲི་བདུན་ནས་ཡར་སོང་ན་སིལ་མ་40་ལུས་ཀྱི་རེད། སིལ་མ་40་གི་དུས་རབས་དེ་སྤྱི་ལོའི་སྔོན་གྱི་དུས་རབས་12་པ་ནས་ཨ་ནི་བཞི་པའི་བར་ཟེར་ཡོང་དུས། ད་ཀྲོའུ་རྒྱལ་རབས་ཡོངས་སུ་རྫོགས་པ་དེ་ནང་ཚུད་འགྲོ་གི་འདུག་བ། ཤར་ཀྲོའུ་ནུབ་ཀྲོའུ་གས་མི་འདུག་ཀྲོའུ་རྒྱལ་རབས་ལས་ད་ལོ་100་ལྷག་ཙམ་ཅིག་གི་སྔོན་ལ་སླེབས་ཡོང་གི་འདུག་ཀྲོའུ་རྒྱལ་རབས་ལས་ལོ་100་ལྷག་ཙམ་ཅིག་སྔ་བ་ཡིན་ན། ད་དེའི་སྒང་ལ་རྒྱ་ནག་གི་རྒྱལ་རབས་དེ་དེ་རེད་བ། ཧྲང་རྒྱལ་རབས་ཟེར་ཡ་བརྩི་གི་ཡོད་པ་ཡིན་དུས། དེ་ནས་ང་ཚོ་སིལ་མ་40་གི་དུས་རབས་ཀྱི་མགོ་དེ་ཨ་ནི་ཁ་ཤས་ཀྱིས་དེ་ནང་ཡར་འགྲོ་གི་འདུག་བ། ཧྲང་རྒྱལ་རབས་ནང་ལོགས་ལ། ད་དེ་གི་སྒང་ལ་ང་ཚོ་རྒྱལ་ཕྲན་12་དེ་བཞག་འདུག་རྒྱལ་ཕྲན་12་དེ་སྤྱི་ལོའི་སྔོན་གྱི་དུས་རབས་23་པ་ནས་12་པའི་བར་ལ་འདུག་དུས་རབས་23་ཟེར་ཡོང་དུས། ད་ད་ལྟ་ནས་ཡར་བརྩིས་པ་ཡིན་ན་ལོ་4300་ཆགས་འགྲོ་གི་ཡོད་རེད་བ། དེ་ཆགས་ཡོང་དུས་ད་རྒྱ་ནག་གི་ཤེས་ཡ་རྒྱལ་རབས་ཟེར་དེ་རེད་ཤག་ཁ་སང་ད་ཤེས་ཡ་ནི་དེ་ལས་སྔ་ཙམ་ཤེས་ཡ་ཡོད་མ་རེད། ད་ཧོང་དང་ལྡི་དང་དེ་གི་ཁོངས་ལ་ཞུགས་ཡོད་ན་མ་གཏོགས། ད་དེ་ཚོ་ཡ་ཧོང་དང་ལྡི་ཟེར་ཡ་ཁ་ཤས་ཤེས་ཡ་དང་ཧྲང་གི་ནང་ལོགས་ཀྱི་ཡིན་སྲིད་པ་རེད། ཧོང་དང་ལྡི་ཟེར་ཡ་དེ་ཚོ། ཆིན་ཟེར་ཡ་དེ་ཚོ་མར་བམ་གྱིས་ཡོང་མཁན་དེ་འདྲ་རེད་མི་འདུག་ཁོ་རྒྱལ་པོ་སྐད་གྲགས་ཆེ་ཆེ་ཚོ་དྲུག་དེ་གིས་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ནས་བཙན་པོའི་རྒྱལ་རབས་44་ཡ་ཟེར་ནས་གསུམ་ཚོ་དྲུག་ཡོད་རེད་བ། དེ་ནང་བཞིན་ཡིན་ས་རེད། ད་དེ་འདྲ་བཅས་ཀྱི་ཤེས་རྒྱལ་རབས་ལས་གཏོང་དུས། ད་ངས་ཁ་སང་ལྟ་བསྡད་ས་གི་རེ་མིག་དེ་ནས་བལྟས་ཡ་ཡིན་ན། ཤེས་རྒྱལ་རབས་ཟེར་ཡ་དེ་སྤྱི་ལོའི་སྔོན་གྱི་ལོ་2100་ནས་འགོ་བཙུགས་པ་རེད་ཟེར་འདུག་བ། ད་ད་ལྟ་ང་ཚོ་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་དེ་ནང་ལོགས་ལ་ཡིན་ན། སྤྱི་ལོའི་སྔོན་གྱི་ལོ་2300་ནས་ཟེར་ཡོང་དུས་ད་ལོ་200་གི་སྔ་ཡོད་རེད། རྒྱ་ནག་གི་ཤེས་རྒྱལ་རབས་ལས་ཀྱི་བོད་ཀྱི་སིལ་མ་ག་ཟེར་རྒྱལ་ཕྲན་12་ཀྱི་དུས་རབས་དེ་འགོ་བཙུགས་ཡ་དེ་ལོ་200་གི་སྔ་ལ་བྱུང་འདུག་བ། ད་རྒྱ་ནག་གི་རྒྱལ་རབས་ཤེས་ཡ་གི་སྔོན་ནས་ཕལ་ཆེར་ཞེ་དྲག་ཤེས་ཡོད་ས་མ་རེད། གསལ་པོ་སུ་མེད་ཡིན་རྒྱུ་རེད་བསམ་གི་འདུག་ཤེས་ཀྱི་ཡོད་པ་ཡིན་ན་ཡང་ད་ངས་དེ་ཞིབ་ཕྲ་དེ་ཤེས་མ་སོང་། ད་དེ་ནས་མངའ་མཛད་10་དེ་གི་ནང་ལོགས་ཀྱི་མངའ་མཛད་འོག་མ་གཉིས་ལས་དུས་རབས་ཀྱི་ཚད་བཟོས་འདུག་བ། དཔེར་ན་10་པ་ཟ་རམ་ཞེ་དྲུག་དེ་བཞག་ནས་དེ་2800་། སྤྱི་ལོ་སྔོན་གྱི་ཟེར་ཡོང་དུས་ད་ཕལ་ཆེར་ལོ་5000་ཟིན་མ་ཟིན་ཆགས་ཡ་སྐད་ཆ་བཤད་ཡོད་རེད། དེ་གི་འགོ་བཙུགས་པ་རེད་ཟེར། ད་དེ་ནས་མ་སང་རུ་དགུ། མ་སང་རུ་དགུ་ལ་སྤྱི་ལོ་སྔོན་གྱི་ལོ་3600་ནས་འགོ་བཙུགས་པ་རེད་ཟེར། དེ་ནས་2800་གི་བར་དུ་ཟེར་ཡོང་དུས་ག་ཚད་རེད། ད་ལོ་མང་པོ་ཅིག་གི་དུས་ཚོད་བཞག་འདུག་ད་དེ་ཡན་ཆད་ཀྱི་དབང་མཛད་དགུ་པ་ཡན་ཆད་དེ་མི་འདུག་མི་འདུག་ཟེར་ན་མི་འདུག་དུས་ཚོད་དེ་བཞག་མི་འདུག་ཡིན་ན་ཡང་ད་ད་ལྟ་དེ་མ་སང་རུ་དགུ་ལ་ལོ་890་བཞག་པ་ཡིན་ན། ད་གང་དེ་གི་ལ་800་900་ཙམ་བཞག་པ་ཡིན་ན། ཨ་ནི་ལོ་ཁྲི་ཁ་ལ་ཡང་འགྲོ་ཟེར་བ། ད་དེ་དེ་འདྲ་འདྲ་བ་ཅིག་ཡིན། དེ་ཤེས་ཡ་དེ་ཁག་པོ་འདུག་རེ་མིག་དེ་གི་ཕར་ཚུར་བལྟ་ན་དགོས་བ། ཡ་ད་མ་དེ་བྱེད་ནུས་དུས་དེ་ཤེས་ཡ་དེ་ཁག་པོ་འདུག་ ད་མི་ཁ་ཤས་བཤད་བསམ་དེ་ད་གཞུག་མ་རྒྱ་གར་གི་དེ་བསྡུས་དོན་ཅིག་ད་དེ་ལས་བསྡུས་ཚད་ཅིག་བཤད་ཡག་གི་རྩིས་བརྒྱབ་ནས་ད་དེ་མང་པོ་ཅིག་ཞུ་གི་མེད། ཨ་ནི་ང་ཚོ་བོད་དང་འབྲེལ་བ་ཆགས་ཡོང་དུས་ཁ་ཐུག་ཁ་ཐུག་ནས་མར་ཞུས་དེ་ན་ཡོག་ལ་འགྲིག་ས་རེད་བ། ད་དེ་ནས་ང་གསལ་བཤད་ཞུ་དགོས་ཁ་ཤས་ཅིག་འདུག་གསལ་བཤད་དེ་ག་རེ་ཡིན་ཟེར་ན། སྐད་ཆ་དེ་གི་མར་བཤད་པའི་བརྒྱུད་རིམ་ནང་ལོགས་ལ་ང་རང་སྒེར་ལ་བསམ་འཆར་སྟོན་མཁན་མང་པོ་འདུག་ཁྱོན་བསྡོམས་པས་མི་ལྔ་ཙམ་ཅིག་བྱུང་ཤག་དེ་ཡང་ཡིག་ཐོག་ནས་སོང་བ་ཡིན་ཙང་ངས་མ་ལྟ་ཐུབ་སོང་། ད་ངག་ཐོག་ནས་ན་ཉན་སྐོར་ཐུབ་མི་མི་མང་པོ་ཞིག་སླེབས་སོང་། ད་ང་སྐད་འཕྲིན་དེ་སུ་གི་གྲོགས་པོ་འདྲ་སྒྲིག་ཡ་དེ་བཏང་བ་ཡིན་ན། དབྱིན་ཇིའི་སྐད་ཡིན་ན་ཨེག་སེབ་བྱས་བཞག་ཡོད། ད་ཅིག་དྲན་འདྲ་པོ་རེད་འདྲ་བསམ་དེ་ཡག་པོ་མི་འདུག་བྱས་ཙང་ད་ཐོག་མར་བཀྲ་ཤིས་བདེ་ལེགས་ཟེར་གཅིག་དང་གཉིས་དང་དེ་ནས་མང་ཐེངས་འདྲ་ཅིག་འཁོད་དུས་ཚང་མ་དེ་ཁ་ཕྱེ་ནས་སྔོག་ཐུབ་ཀྱི་མི་འདུག་དེ་ནས་ལྷག་པར་དུ་སྐད་ཡོད་མཁན་དེ་ཡིན་ན་ཉན་གྱི་མི་ཉན་ཚོད་ཟིན་འདུག་ཁ་ཤས་ཀྱིས་ག་རེ་ལབ་ཡ་ཡོད་ན་མ་མ་ལབ་པ་བྱས་ནས་ཁྱོད་དུས་ཚོད་ཡོད་པ་ཡོད་ན་ལན་ཅིག་རྒྱག་རོགས་གྱིས། ང་སྐད་ཆ་དྲི་ཡ་ཡོད་ཟེར། ད་དེ་ལྐུགས་པ་འདྲ་བོ་རེད་བ། དེ་ང་ལ་དུས་ཚོད་ཡོད་ཟེར་ཡང་ངས་དུས་ཚོད་ཅིག་ད་ར་བཏང་དགོས་བ། དེ་ནས་གཞི་ནས་ཁོས་ཚུར་ལན་རྒྱབ། ད་དེ་འདྲ་བྱས་དུས་ང་ཉོབ་འགྲོ་གི་ཡོད་རེད། དེ་ལྟར་ཁོང་རྣམ་པས་ཡིག་ཐོག་ལ་གསུངས་ཀྱི་འདུག་དེ་ང་ཚོ་བཤད་བསྡད་ཡ་དེ་དང་འབྲེལ་བ་ཡིན་ཙང་ངས་མར་བལྟས་ཡ་ཡིན། དེ་ཡིན་དུས་གསལ་བཤད་ཁ་ཤས་ཅིག་ཞུ་གི་འདུག་རྣམ་པ་ཁ་ཤས་ཀྱིས་ད་ངའི་བཤད་སྟངས་ཁ་ཤས་ཅིག་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་བསམ་འཆར་གསུང་གི་ཡིན་ཟེར་ནས་དེ་འདྲའི་གསུང་གི་འདུག་དེ་ཡིན་དུས་འདི་དང་འབྲེལ་བ་ཆགས་ཀྱི་ཡོད་ཡིན་དུས་རྣམ་པ་ཚོ་གི་དགོངས་འཆར་ག་རེ་ཡོད་ན་དེ་རིང་སང་ཉིན་ག་འདི་བདུན་ཕྲག་འདིའི་ནང་ལོགས་གསུང་ཆོག་གི་ཡོད་ཟེར། དེ་ངེས་པར་དུ་གསུང་རོགས་གྱིས་ཟེར་ནས་ཤོད་བཞག་ཡིན། ག་རེ་ཟེར་ན་དེ་གསུང་བ་ཡིན་ན་ཨ་ནི་དེ་རྗེས་ལ་ཡང་ངས་རྒྱ་གར་གི་ད་དེ་གི་མ་བཤད་ཡོང་དུས་ཁོ་ཡོ་བསྲང་བྱེད་དགོས་ཡ་དེ་ཡོ་བསྲང་བྱེད། དེ་འདྲ་རེད་མི་འདུག་འདི་འདྲ་རེད་ཤག་ཟེར་ཡ་དང་ཡང་གསལ་བཤད་བྱེད་དགོས་ཡ་དེ་གསལ་བཤད་བྱེད་ཡོང་དུས་གསལ་པོ་ཆགས་ཡོང་གི་རེད་བ། ང་ཚོ་གི་དོན་དག་དེ་དམིགས་ཡུལ་དེ་ག་རེ་ཟེར་ན་ཁོ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད་བ། ཨོ་དེ་གི་ཡིན་དུས་དེ་རྣམ་པ་ཚོས་དེ་གསུང་བ་ཡིན་ན་ཚང་མར་ཕན་ཐོགས་རེད་ཟེར། དེ་ནས་གསལ་བཤད་གཅིག་ལ་རྣམ་པ་ཚོའི་དགོངས་འཆར་དེ་ལ་གསལ་བཤད་ད་ལྟ་བར་བྱེད་ཀྱི་ན་དེ་མ་འཐུས་པ་ཟེར་མཁན་མི་འདུག་བསམ་གྱི་འདུག་དཔེར་ན་ལོ་ཚིགས་དེ་གི་མར་བཤད་ཡོང་དུས་ལོ་100་གི་ནང་10་གི་ནང་50་གི་ནང་ཟེར་གྱི་དེ་ལབ་འོང་དུས་དེ་ཏག་ཏག་ཡིན་པའི་གོ་དོན་དེ་མ་རེད། དེ་ཁ་ཤས་ཀྱིས་དེ་གོ་བསྡད་ཡོད་ས་རེད་བསམ་གྱི་འདུག་དཔེར་ན་ལོ་1000་གི་ནང་ལ་སྐྱེས་པ་རེད་ཟེར་ཡོང་དུས་1000་ཐམ་པ་ཏག་ཏག་ལ་སྐྱེས་པའི་བཟོ་འདྲ་གོ་བསྡད་ཡ་དང་། 1050་གི་ནང་ལ་ཟེར་ཡོང་དུས་1050་ཏག་ཏག་གོ་སོང་བ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་བསྡད་ཀྱི་ཡོད་མེད་ཀྱི་ང་ཚོ་དབྱེ་གསེས་མ་དགོས་པ་བྱེད་ཁོ་སྒྲ་ནི་བརྗོད་འདོད་རྗེས་འབྲང་ཡིན་ཙང་། ང་རང་གི་བསམ་ཚུལ་དེ་ཕར་ཞུས་བཞག་པ་ཡིན་ན་ནི་ཏག་ཏག་ཆགས་ཀྱི་རེད་བསམ་གྱི་འདུག་ང་གི་ལོ་1000་གི་ནང་ལ་ཟེར་ན་1000་ནས་2000་གི་བར་དུ་དེ་ནི་དུས་ཀྱི་ཆོག་པ་རེད། ལོ་1200་གི་ནང་ལ་ཟེར་ན་200་ནས་300་གི་བར་དུ་དེ་གི་བར་ལོ་100་ཐམ་པ་འདུས་ཀྱི་ཆོག་པ་རེད། ལོ་120་གི་ནང་ལ་ཟེར་ན་20་ནས་30་གི་བར་དུ་10་ཐམ་པ་འདུས་ཐུབ་ཡོད་རེད། 10་ནས་མར་བརྒལ་ནས་བསྡུ་ཡ་མེད། དེ་ང་ལུགས་སྲོལ་མེད། ཁ་ཤས་ཀྱིས་མི་23་ལྷག་ཙམ་ཤི་ཤི་ཟེར་གྱི་འདུག་བ། གསར་འགྱུར་ནང་འདོན་དུས། མི་23་ཟེར་ལབ་ཚར་དུས་དེ་ག་རང་རེད། རྩ་གསུམ་ལས་ལྷག་ཟེར་ཡ་ཡོད་མ་རེད། རྩ་གསུམ་ལས་ལྷག་ནི་ཁོ་རྩ་བཞི་རེད་བ། དེ་ཚོ་རྩ་བཞི་ཡིན་ན་རྩ་བཞི་ཟེར་ལབ་དགོས་ཀྱི་རེད་མ་གཏོགས་ཁྱེད་རྩ་གསུམ་ལས་ལྷག་ཟེར་དུས་རྩ་གསུམ་ལས་ལྷག་ཚེ་རྩ་བཞི་ཡང་མ་ཡིན་པ་དོ་ཕྱེད་ཀ་ཅིག་ཡོད་པའི་བཟོ་འདྲ་ཆགས་ཡོད་རེད། ད་120་ལྷག་ཟེར་ན་30་གི་བར་དུ་བཅུག་ཆོག་གི་རེད་བ། 120་ལྷག་ཟེར་ན་121 02་ག་རེ་ཡིན་ན་ཡིན་སྲིད་གི་རེད། ད་དེ་ལ་དབྱིན་ཇི་གི་འབྲི་སྟངས་ཅིག་ཡོད་རེད། 100་ཅིག་བྲིས། ཨང་ཀི་100་ཅིག་བྲིས། དེ་ལ་S་ཅིག་རྒྱག་གི་འདུག་ན་100་ནས་200་གི་བར་དུ་བསྡུས་ཡོད་རེད། དེ་ག་ནང་བཞིན་150་ཟེར་ནས་S་ཅིག་བྲིས་ཀྱི་འདུག་ན་ཨང་ཀི་དེ་སྐད་ལ་150་ནས་60་གི་བར་དུ་གང་ཡང་ཡིན་སྲིད་པ་རེད། ད་དབྱིན་ཇི་གི་S་དེ་གི་ཚབ་ལ་ང་ཚོ་བོད་སྐད་ཀྱི་ནང་ང་ཡི་ནང་དུ་མ་གཏོགས་དེ་ཡིན་བྲིས་ས་མི་འདུག་དེ། ད་150་ཐམ་པ་ཏག་ཏག་ཡིན་ན་ཨ་ནི་ང་ཚོ་བོད་སྐད་ནང་150་ཏག་ཏག་འདྲ། 150་ཐམ་པ་ཟེར་བའི་བཟོ་འདྲ། ཐམ་པ་དང་ཏག་ཏག་དང་ད་དེ་འདྲའི་གི་ཁོ་རང་རང་ཡིན་པའི་གི་ཡང་ཚིག་གསལ་ཁ་སྟོན་དགོས་ཡ་ཅིག་རེད། དེ་མིན་ན་150་ནང་ཟེར་ན་150 51 52 60་གི་བར་དུ་གང་ཡིན་སྲིད་པ། དེ་ལྟར་ང་ཚོ་རོབ་ཙམ་གྱིས་ཤེས་ཀྱི་ཡོད་ཡིན་ཚར་དུས་མཚམས་མཚམས་དེ་འདྲའི་འདྲ་ལབ་ཀྱི་ན་གོ་བདེ་ཡ་ཡོད་ཀྱི་རེད་བསམ་ནས། དེ་སྐད་གཉིས་གཉིས་ཀྱི་ཞིབ་ཕྲ་དེ་མར་བབས་དུས་ཏོག་ཙམ་གོ་ཁག་པོ་དང་བློ་ལ་བདེ་ཁག་ཡོད་རེད་ཟེར་ཁ་ཤས་ལབ་འདུག་བ། དེ་འདྲའི་གི་དམིགས་ཡུལ་གྱི་ཐོག་ནས་དེ་དེ་འདྲ་ཡིན། ད་ལྟ་མ་ཡིན་པ། ཨ་ནི་འགྲིག་མ་འགྲིག་དེ་ཏོག་ཙམ་ཁ་ནོར་ཡོད་ན་འདྲ། ག་རེ་ཡིན་ན་ག་རེ་བྱུང་བ་ཡིན་ན། འདི་ཅིག་གསུངས་བཞག་པ་ཡིན་ན་དེ་ནི་ཡོད་ལ་ངས་གསལ་བཤད་ཅིག་བྱེད་དུས་དེ་གསལ་པོ་ཆགས་འགྲོ་གི་རེད་བ། ངེས་པར་དུ་གསུང་རོགས་གྱིས་ཞུ་ཡ་ཡིན།